བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་29དང་། སྤྱི་ཟླ་7པའི་ཚེས་1རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་Asian Affair Magazine་ཞེས་པ་ཞིག་དང་། BBCགསར་ཁང་བཅས་གསར་ཁང་གཉིས་ཀྱི་བཅར་འདྲིར་དང་ལེན་གནང་བའི་སྐོར། རྒྱ་ནག་གཞུང་གིས་ནག་སེལ་གཤེད་བཅོམ་གྱི་ཆེད་དོན་འཐབ་རྩོད་ཟེར་བའི་འོག་བོད་མི་21འཛིན་བཟུང་གིས་ཁྲིམས་ཐག་བཅད་པའི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་41པའི་ཐོག་བོད་དོན་ལས་འགུལ་རྒྱ་ཆེ་སྤེལ་གནང་བའི་སྐོར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་ལེགས་པར་གྲུབ་པའི་སྐོར། དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གཟའ་མཇུག་སློབ་གྲྭའི་དུས་སྟོན་མཛད་སྒོའི་ཐོག་གསུང་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་Asian Affair Magazine་ཞེས་པ་ཞིག་དང་། BBCགསར་ཁང་བཅས་གསར་ཁང་གཉིས་ཀྱི་བཅར་འདྲིར་དང་ལེན་གནང་འདུག་དེ་ཡང་ཐོག་མར་སྤྱི་ཟླ་6པའི་ཚེས་27ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་Asian Affair Magazine་ཞེས་པའི་གསར་ལས་ཁང་གི་བཅར་འདྲིར་དང་ལེན་གནང་ཡོད་པ་རེད། སྐབས་དེར་གསར་ལས་ཁང་དེའི་རྩོམ་སྒྲིག་པ་སྐུ་ཞབས་Duncan Bartlett་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ། དེང་སྐབས་ཨ་རི་དང་རྒྱ་ནག་ཡུལ་གཉིས་དབར་ཚོང་གི་འབྲེལ་ལམ་ཐོག་འཐབ་རྩོད་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འོག་ཉི་ཧོང་དང་རྒྱ་གར་བལ་ཡུལ་བཅས་ཀྱི་ནང་རྒྱ་ནག་གཞུང་གི་གནོན་ཤུགས་སླེབས་བཞིན་པའི་བསམ་ཚུལ་སོགས་ཀྱི་ཐོག་ལ་བཅར་འདྲི་ཞུས་གནང་འདུག་གཞན་ཡང་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཇིའིBBCགསར་ཁང་གི་གསར་འགོད་པ་ལྕམ་ཛེ་ནབ་བྷ་ཏ་ཝི་ལགས་ཀྱི་བཅར་འདྲིར་དང་ལེན་གནང་ཡོད་པ་རེད། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་ལBBCགསར་ལས་ཁང་གི་གསར་འགོད་པས་བཅར་འདྲི་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། བཅར་འདྲི་ཐེངས་དང་པོ་དེ་དེ་སྔ་ཕྱི་ལོ་2011སྤྱི་ཟླ་5པའི་ནང་གནང་ཡོད་པ་རེད། བཅར་འདྲིའི་ལས་རིམ་འདིའི་སྐབས་སུ་གསར་འགོད་པས་རྒྱ་གར་གཞུང་གིས་བོད་ཐོག་ལ་སྲིད་བྱུས་འཛིན་སྟངས་དང་། རྒྱལ་བའི་ཡང་སྲིད་ཀྱི་གནད་དོན། ཉེ་ལམ་ཨ་རིའི་གཞུང་ནས་བོད་ནང་འགྲོ་འོང་གི་གོ་སྐབས་འདྲ་མཉམ་དགོས་པའི་ཁྲིམས་ལུགས་གཏན་འབེབས་གནང་བའི་སྐོར། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས། བོད་ཀྱི་གནད་དོན་སེལ་བའི་མ་འོངས་རེ་བ་དང་གོ་སྐབས། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་འོག་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ཐོག་རིམ་བཞིན་རྩ་ཡལ་དུ་འགྲོ་རྒྱུའི་ཉེན་ཁ་དང་། བོད་མིའི་སྒྲིག་འཛུགས་ཀྱི་མ་འོངས་ལས་དོན་ལས་འགུལ་གྱི་འཆར་གཞི་སོགས་ཀྱི་ཐོག་བཅར་འདྲི་མང་དག་ཞིག་གནང་བ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ནག་སེལ་གཤེད་བཅོམ་གྱི་ཆེད་དོན་འཐབ་རྩོད་ཟེར་བའི་འོག་བོད་མི་21འཛིན་བཟུང་གིས་ཁྲིམས་ཐག་བཅད་ཡོད་འདུག་དེ་ཡང་རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་ས་ཡོངས་སུ་ནག་སེལ་གཤེད་བཅོམ་གྱི་ཆེད་དོན་འཐབ་རྩོད་སྤེལ་བཞིན་པའི་ཁྲོད་དུ། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ནང་ཆེན་རྫོང་ཤོར་རྟ་གྲོང་རྡལ་ནས་ཡིན་པའི་བོད་མི་21ལ་ཁྲིམས་ཐག་བཅད་ཡོད་པ་དང་། དེའི་ཁྲོད་ནས་བོད་མི་གཉིས་ནི་གྲོང་སྡེ་རིམ་པའི་འགོ་ཁྲིད་ཟུར་པ་ཡིན་པ་རེད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་བོད་མི་21ལ་བསྙོན་འཛུགས་བྱས་ཏེ་ནག་ཚོགས་རྩ་འཛུགས་བྱས་པ་དང་། འདི་མིན་ལས་དོན་ལ་ཁ་ལོ་བསྒྱུར་ནས་གཞི་རིམ་སྤྱི་ཚོགས་དོ་དམ་གྱི་སྒྲིག་ལམ་ལ་གཏོར་བརླག་བཏང་བ་སོགས་ཀྱི་མིང་ཐོག་ནས་བོད་མི་21འཛིན་བཟུང་བྱས་པ་དེ་དག་ལ་རུ་ཁག་གཉིས་ལ་དབྱེ་ནས་ཁྲིམས་ཐག་དང་ཉེས་ཆད་བཅད་ཡོད་འདུག་བོད་མི་11ཅན་གྱི་རུ་ཁག་དེར་རྒྱ་སྒོར་ཁྲི་1ནས་ཁྲི་5བར་གྱི་ཉེས་ཆད་བཅད་པ་དང་སྦྲགས། ལོ་2ནས་ལོ་6བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་མི་10ཅན་གྱི་རུ་ཁག་ལ་ལོ་3དང་ཕྱེད་ཀ་ནས་ལོ་6གི་ཁྲིམས་ཐག་བཅད་དེ། རྒྱ་སྒོར་འབུམ་3 དང་ཕྱེད་ཀ་ནས་འབུམ་2ཀྱི་ཆད་པ་བཅད་ཡོད་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་41པའི་ཐོག་བོད་དོན་ལས་འགུལ་རྒྱ་ཆེ་སྤེལ་གནང་འདུག་དེ་ཡང་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་41པ་དེ་འཚོགས་པའི་སྐབས་སུ། སུད་སི་དང་ལེག་ཏེན་སི་ཏན་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་དོན་ལ་རྒྱབ་སྐྱོར་གནང་དགོས་པའི་ཞི་རྒོལ་ལས་གཞི་རྒྱ་ཆེ་སྤེལ་གནང་ཡོད་པ་རེད། སྐབས་དེར་བོད་མི་ཚོས་ལག་ཏུ་རྒྱལ་དར་འཁྱེར་ནས་རྒྱ་ནག་གཞུང་གིས་བོད་ཐོག་ལག་བསྟར་བྱེད་བཞིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་རྔམ་སྟོན་ཤུགས་ཆེ་གནང་བ་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཀྱི་འཐུས་མི་ཁག་ཅིག་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་བཅས་དང་ཐུག་འཕྲད་གནང་སྟེ། རྒྱ་ནག་གཞུང་གིས་བོད་ཐོག་ལག་བསྟར་བྱེད་བཞིན་པའི་དྲག་གནོན་ཅན་གྱི་སྲིད་བྱུས་གསལ་སྟོན་དང་། དེང་སྐབས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་ཐད། རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་འགན་ལེན་ཡོད་པ་ཞིག་བཟོ་ཐབས་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་བོད་དོན་ལས་འགུལ་འདིའི་སྐབས་སུ་སུད་སི་དོན་གཅོད་འཆི་མེད་རིག་འཛིན་ལགས་དང་། སུད་སི་དང་ལེག་ཏེན་སི་ཏན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ལགས། སུད་བོད་མཛའ་འབྲེལ་ཚོགས་པའི་སྐུ་ཚབ་དང་། སུད་སི་བུད་མེད་ཚོགས་པའི་ཚོགས་གཙོ། དེ་བཞིན་བོད་ཀྱི་གཞོན་ནུ་ཚོགས་པའི་སྐུ་ཚབ་སོགས་ནས་གསུང་བཤད་གནང་ཡོད་པ་རེད། སྤྱིར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་41པ་དེ་བཞིན་སྤྱི་ཟླ་6པའི་ཚེས་24ཉིན་ནས་འགོ་འཛུགས་གནང་ནས། སྤྱི་ཟླ་7པའི་ཚེས་12བར་ཉིན་གྲངས་19རིང་ཚོགས་གནང་རྒྱུ་རེད་འདུག་ བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་པར་གྲུབ་འདུག། དེ་ཡང་བཀའ་བློན་མཆོག་གི་འཚམས་གཟིགས་མཐའ་མ་དེ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་སྤྱི་ཟླ་6་པའི་ཚེས་23་ནས་27་བར་གནང་ཡོད་པ་དང་། འཚམས་གཟིགས་དེའི་སྐབས་སུ་བཀའ་བློན་མཆོག་གིས་སེར་སྐྱ་མི་མང་དང་སློབ་ཕྲུག་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འཕེལ་རིམ་དང་དམིགས་ཡུལ། བཀའ་ཤག་གི་5་དང་50འི་འཆར་སྣང་། དམིགས་བསལ་ཚོགས་ཆེན་གྱི་གལ་གནད། དེ་བཞིན་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་གི་གལ་ཆེའི་ལས་གཞི་ཁག་ངོ་སྤྲོད་གནང་བ་ཙམ་དུ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་སྤྱི་དང་། ལྷག་པར་སྔོན་རྩིས་ཀྱི་འགྲོ་སྟངས་སོགས་དཔལ་འབྱོར་ལས་ཁུངས་ཀྱི་གལ་ཆེའི་ལས་དོན་ཁག་དང་། དང་བླངས་དཔྱ་དངུལ་གྱི་གལ་གནད། དེ་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་གཞི་བཅས་ཀྱི་ཐོག་གསུང་བཤད་གནང་རྗེས། མི་མང་གི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་འདུག། བཀའ་བློན་མཆོག་གིས་ཁུལ་དེའི་ས་གནས་འཐུས་ཚོགས་ཀྱི་ལས་ཁུངས་དང་། ས་གནས་འགོ་འཛིན་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་། མཉམ་འབྲེལ་ཡན་ལག་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། རྒན་གསོ་ཁང་། དེ་བཞིན་ཁུལ་དེར་རྟེན་གཞི་བྱས་པའི་དགོན་སྡེ་ཁག་ལའང་འཚམས་གཟིགས་གནང་ཡོད་པ་རེད། དེ་ནས་བཀའ་བློན་མཆོག་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་གི་ལས་དོན་ཁག་ཡོངས་སུ་མཇུག་སྒྲིལ་བའི་རྗེས་སུ། གོ་བ་གྲོང་ཁྱེར་གྱི་ས་གནས་སུད་ཚོང་བ་རྣམས་ལ་གསུང་བཤད་གནང་འདུག། སྤྱིར་བཀའ་བློན་མཆོག་སྤྱི་ཟླ་6་པའི་ཚེས་12་ཉིན་ནས་གྲོང་ཁྱེར་སྦེང་ལོར་དང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ། དེ་བཞིན་ཨུ་ཊི། མཱི་སོར། གོ་བ་བཅས་ཀྱི་ནང་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཉེ་ལམ་སྤྱི་ཟླ་6་པའི་ཚེས་22་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ནིའུ་ཡོག་ནིའུ་ཇར་སིའི་གཟའ་མཇུག་སློབ་གྲྭའི་དུས་སྟོན་མཛད་སྒོའི་ཐོག་གཏམ་བཤད་གནང་འདུག། སྐབས་དེར་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གཟའ་མཇུག་སློབ་གྲྭའི་ངོས་ནས་བོད་པའི་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་བསླབ་རྒྱུའི་འབད་བརྩོན་ལ་བསྔགས་བརྗོད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་གཏོར་བཤིག་གཏོང་བའི་དུས་སྐབས་འདིར་ང་ཚོ་བོད་མི་རྣམས་ལ་འགན་འཁྲི་ཤུགས་ཆེ་ཡོད་སྐོར་གསུངས་གནང་འདུག། ཐེངས་འདིའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་ཕེབས་གནང་འདུག། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གི་ཚབ་ཞུས་ཏེ་གཟའ་མཇུག་སློབ་གྲྭའི་སློབ་ཕྲུག་དང་དགེ་རྒན་རྣམས་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་སྐུ་ལས་ཧ་ཅང་བསྐྱོན་གནང་བར་བསྔགས་བརྗོད་རྒྱ་ཆེ་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།